ད་ཁོ་དེ་ག་རེ་བྱེད་དགོས་རེད་ཟེར་ན་རི་ཊརན་དེ་གཏོང་ཡ་རེད། བསྐུར་རྒྱུ་ཟེར་དེ་ཞེ་ཚིག་རེད། རྒྱུ་ནོར་ཟེར་དེ་ཕལ་སྐད་རེད། ཕལ་སྐད་གཅིག་དང་ཞེ་ས་གཅིག་གཉིས་གཉིས་གཉིས་ཡོད་སོང་ཙང་། ཁོ་འདིར་བྲིས་ཤག་ད། ཁོས་འདིར་ནི་འདུག་སེ་འདིར་བྲིས་ཚར་དུས་ནས་ཁོ་ཡི་ཁོང་དུ་ཆུད་ཚར་རེད། ཚིག་གི་འབྲུ་འབྲི་སྟངས་དང་། ཚིག་གྲུབ་ཀྱི་བརྒྱུད་པ་ཟེར་སྟངས་དང་ད་ནང་བཞིན་གྱི་ཚིག་ཕྲད་འབྲི་སྟངས་དེ་ཚོ་ཁོང་དུ་ཆུད་ཚར་རེད། བྱས་ཙང་ད་མི་མཁས་པ་ཡིས་ག་རེ་གསུང་གི་ཡོད་རེད་ཟེར་ན་ཐེངས་གཅིག་ཐེངས་བརྒྱ་ཀློག་པ་ལས་ཐེངས་གཅིག་བྲིས་པ་དགའ་ཟེར་སེམས་ནི་ང་སླ་བ་རེད་ཟེར། དེ་དངོས་གནས་རེད་ད། དེ་སོང་ཙང་འདི་ནི་མི་འདི་ཁ་ཤས་བྲིས་ཚར་དུས་ཁོའི་ཀླད་པ་ནང་ལ་སླེབས་ཚར་རེད། ཀླད་པ་སླེབས་ཚར་དུས་འདི་ཆ་ཚང་ཁོ་རང་གི་རིགས་འགྲེ་སྟངས་དེ་བྲིས་ཡོང་དགོས་རེད། ད་ཚིག་ཆ་ཚང་ངས་འདིར་བྲིས་ཤོག་ད། ད་ཚིག་མ་འགྲིག་ནང་ལ་ཁོའི་རིགས་འགྲེ་སྟངས་ནང་བྲིས་ཐུབ་ཡ་ཡོད་རེད་ད། འདི། ཕལ་སྐད་འདི་ཞེ་ས། མཁྱེན་སོང་ཡ། བསྐུར་རྒྱུ་བྲིས་ས་ལ་རྒྱུ་ནོར་བྲིས་ས་ལ་ཅོག་ཙོ། ཡིན་ད། ད་རིགས་འགྲེ་གཅིག་གཏོང་གིན་ད། ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས། བདག་གི། ཅོག་ཙེ། ཅོག་ཙེ་རྙིང་པ་རྣམས་མར་གཡུགས་ཀྱང་ཨ་མ་ལགས་ཀྱི་གསོལ་ཅོག་གསར་པ་རྣམས་ཡར་བསྒྲུགས་སོང་། ཨོ། ཁོས་ད་རིགས་འགྲེ་དེ་འདྲ་གཏོང་དགོས་པ་ད། རིགས་འགྲེ་གཏོང་ཡ་ལ་ག་རེ་ཟེར་ན་ང་རང་ཚོ་ཐིག་ཤིང་མ་སོང་ན་ལ་ཐིག་ཤིང་ཚད་པོ་ཅིག་ཡོད་ཤོག་ན་ཐིག་ཤིང་ཚད་དང་ལྡན་པ་ཅིག་ཡོད་ཤོག་ན་ཁོ་དེ་ད་ག་བ་ཚད་རྒྱག་དགོས་ཤོག་ན་ཁྱོད་དེ་བད་ཀི་ནོར་ཤག་འདི་ནོར་ཤག་འདི་རིང་ཤག་འདི་ཐུང་ཤག་ཟེར་ལབ་ཡ་རེད་བ། དེ་ཁོང་དུ་མ་ཆུད་པ་ཡོད་ཤོག་ན་བད་ཀི་དེ་སོ་སོ་ཐིག་ཤིང་ལ་དཔེ་མཚོན་མེད་ཤོག་ན་སོ་སོ་ཐིག་ཤིང་ཚད་ལྡན་པོ་ཅིག་མེད་ཤོག་ན་ཕི་གཞན་དེ་ལ་ནོར་ཤག་རིང་ཤག་ཐུང་ཤག་ཟེར་ལབ་ཡ་ཁོ་རང་ཡོད་མ་རེད་བ། དེ་སོང་ཙང་ཁོ་འདིར་ཁོང་བད་དུ་ཁོང་དུ་ཆུད་འོང་དུས་ན་གཞན་དག་དེ་ཚོ་ལ་ག་འདྲ་ཟེར་ན་ཏག་ཏག་རིགས་འགྲེ་གཏོང་ཐུབ་ཀྱི་ཡོད་རེད་ཟེར་བ། འོ་དེ་སོང་ཙང་ཁྱོད་དུ་བྲིས་ཡ་བྲིས་བསྡད་ཡ་རེད། མཁྱེན་སོང་ཨ། འོ་ཡ།